ཨེ་མ་ཧོ། དགོངས་ཤིག་ཐུགས་རྗེ་ཆེ་མངའ་སྤྲུལ་པའི་སྐུ། མཁྱེན་བརྩེ་ནུས་གསུམ་མཚུངས་པ་མེད་པའི་རྗེ། རིག་འཛིན་ཐོད་ཕྲེང་རྩལ་ལ་གསོལ་བ་འདེབས། ཕྱི་ནང་གསང་བའི་བར་ཆད་དབྱིངས་སུ་སོལ། ཆོས་དང་སྲིད་ཀྱི་ལེགས་ཚོགས་མ་ལུས་པ། རེ་འབྲས་མངོན་དུ་འགྱུར་བར་བྱིན་གྱིས་རློབས། སྔོན་ཚེ་རང་བྱུང་མཚོ་སྐྱེས་རྡོ་རྗེ་ཉིད། ཟ་ཧོར་རྒྱལ་པོའི་གསོལ་ཁྲག་མཛད་པའི་ཚེ། འབྱུང་བཞིའི་གནོད་པ་རིག་སྟོང་རྒྱན་དུ་ཤར། དྭངས་གསལ་ཡན་ལག་བརྒྱད་ལྡན་མཚོ་དབུས་སུ། ལོ་འབྲས་བརྒྱ་འགྱུར་བུད་པའི་ཆུ་སྐྱེས་ཁར། མཚན་རྫོགས་དཔེ་བྱད་མཛེས་པར་སྐུར་སྣང་ཚེ། དེར་འཁོད་རྗེ་བློན་འདུས་པ་རྒྱ་མཚོ་ཡི། དད་པའི་གཡོ་བ་ཁོང་དུ་མ་ཤོང་ནས། ཕྱག་རྩིས་མཛད་ལན་ཟླ་རེའི་བ་གམ་རྩེར། སོར་ཆའི་འདབ་སྟོང་དར་དུ་མེད་པར་གྱུར། དེ་ཚེ་བདུད་དང་མུ་སྟེགས་གླང་ཆེན་ཚོགས། ང་རྒྱལ་རྒྱགས་པའི་ལུས་སྟོབས་ཆེར་བརྟས་ཏེ། སྦྱོར་ངན་སྣ་བཞི་རིང་དུ་བསྐྱངས་ཙ་ན། མཁའ་འགྲོ་དྲག་མོ་སེང་གདོང་ཞལ་གྱིས་བསྐོར། གྲི་གསུམ་ཆིག་ཆར་རྔུབ་པའི་ཨེ་ཧོང་ནས། ཧོང་ཕུད་དགྲ་ཡི་ཐུགས་དམ་རྒྱུད་བསྐུལ་བས། བདུད་འདུལ་སྙན་པ་ཆེན་པོའི་སྐུར་བཞེངས་ཏེ། རྫུ་འཕྲུལ་ལུང་རིགས་མཆེ་སྡེར་རྣོན་པོ་ཡིས། ཕས་རྒོལ་རི་དྭགས་གསད་པའི་གཟའ་ལ་རོལ། སྙན་གྲགས་ང་རོས་སྐྲག་གསུམ་རལ་སྙམ་བྱས། དེ་ཚེ་ས་བླར་འཁོད་པའི་ལྷ་རྣམས་ཀྱིས། སེང་གེའི་སྒྲ་སྒྲོགས་ཅེས་པའི་མཚན་གསོལ་བས། ཆེ་བ་ཆེ་བ་མངོན་སུམ་བསྟན་པ་ན། ནོར་འཛིན་བུ་མོའི་ཕྲག་པས་མ་ཐུབ་པར། མདའ་གཞུང་འཁུན་སྒྲ་འགྲན་པ་བཞིན་དུ་གྱུར། དེ་ལྟར་མཚུངས་མེད་མ་ཧཱ་གུ་རུ་ཡིས། ཞི་དང་དྲག་པོའི་རོལ་རྩལ་འབུམ་ཕྲག་ཀུན། དུས་གཅིག་ངོམ་པའི་གནས་མཆོག་ཁྱད་པར་ཅན། མངོན་སུམ་མིག་གི་དགའ་སྟོན་གྱུར་པའི་སྐབས། ཡིད་ཀྱི་ཆེ་ཆུང་དགའ་བའི་གར་གྱིས་བྲེལ། མ་བཅོས་ལྷུན་དུ་འདྲེན་པའི་ལམ་ནས་སྡོད། སྐྱབས་མཆོག་ཁྱེད་ཀྱིས་འགྲོ་ཁམས་མ་སྟོངས་བར། ཕན་བདེའི་འཕྲིན་ལས་དེ་ལས་མི་གཡོ་བའི། ཞལ་བཞེས་རྡོ་རྗེའི་དམ་བཅའ་བསྐུལ་ལགས་ན། རྟགས་དང་མཚན་མ་མྱུར་དུ་སྣང་བར་མཛོད། ཁྱད་པར་རང་རེའི་ཁ་བ་ཅན་པ་ཡི། སྐྱབས་མགོན་མཆོག་དང་འབངས་མི་མཐའ་དག་ཀུན། མ་བགྲོས་བློ་སེམས་གཅིག་ཏུ་གྱུར་པའི་ངང་། ཉིན་མཚན་ཀུན་ཏུ་ཨོ་རྒྱན་རྗེས་དྲན་ནས། སྨྲེ་སྔགས་གདུང་ཡིས་དྲག་པོས་འབོད་པ་འདི། བརྩེ་ཆེན་ཁྱེད་ཀྱིས་བཏང་སྙོམས་འཇོག་ཕོད་དམ། ད་ནི་ཐུགས་རྗེས་ནུས་པའི་རྩལ་ཕྱུང་ལ། མོས་ལྡན་བདག་ལ་དབང་བསྐུར་བྱིན་གྱིས་རློབས། བསྟན་འཛིན་ཞབས་བརྟན་བསྟན་པ་ཕྱོགས་བཅུར་རྒྱས། འགྲོ་ཀུན་བདེ་ཞིང་ཆོས་ལ་སྤྱོད་པ་ཡི། རེ་འབྲས་མཐའ་དག་མངོན་དུ་འགྱུར་བར།